ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་7་པའི་ཚེས་12་དང་། སྤྱི་ལོ་2016་ལོའི་སྤྱི་ཟླ་9་པའི་ཚེས་13་རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་གི་ནང་ཆིབས་བསྒྱུར་མ་གནང་སྔོན་ལ། བོད་མི་ཚོར་སངས་རྒྱས་ཆོས་ནི་གཟུངས་སྔགས་འདྲེན་པ་དང་སྨོན་ལམ་རྒྱག་པ་གཅིག་པུ་མ་ཡིན་པར། ལྟ་གྲུབ་ཐད་སློབ་གཉེར་བྱེད་རྒྱུ་གལ་ཆེན་ཡིན་པ་སོགས་ཀྱི་བཀའ་སློབ་གནང་བ། བོད་ནང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་ཐོག་མ་གྲྭ་པེ་ལགས་སུ་བཙོན་ཁང་དུ་ཉེས་ཆད་འཕར་མ་ཞིག་བཏང་བའི་གནས་ཚུལ་ཐོན་འདུག། སྦེལ་ཇམ་གྱི་རྒྱལ་ས་སྦར་སེལ་ནང་སྲིད་སྐྱོང་མཆོག་གིས་བོད་མི་ཚོར་སོ་སོའི་ཕྲུ་གུ་ཚོར་བོད་ཡིག་སྦྱང་བརྩོན་ལམ་སྟོན་གནང་རྒྱུ་གཙོས་པའི་སློབ་གསོའི་ཐོག་ཐུགས་ཁུར་བྱེད་དགོས་པ་དང་། རྒྱལ་ཁབ་50་ཙམ་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཞུས་པ་སོགས་གསར་འགྱུར་ཁག་དང་། དེ་ནས་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་ཇུས་ཀྱི་སྐོར་བཅར་འདྲི་ཞུས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་གཟིགས་གནང་རོགས་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་གི་ནང་ཆིབས་བསྒྱུར་མ་གནང་སྔོན་ལ། བོད་མི་ཚོར་སངས་རྒྱས་ཆོས་ནི་གཟུངས་སྔགས་འདྲེན་པ་དང་སྨོན་ལམ་རྒྱག་པ་གཅིག་པུ་མ་ཡིན་པར། ལྟ་གྲུབ་ཀྱི་ཐད་སློབ་གཉེར་བྱེད་རྒྱུ་གལ་ཆེན་ཡིན་པ་སོགས་ཀྱི་བཀའ་སློབ་གནང་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་ནང་གི་མཛད་འཆར་ཁག་ལེགས་འགྲུབ་ཀྱིས་ཚེས་11་ཉིན་ཧྥ་རན་སིའི་ནང་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ༸གོང་ས་མཆོག་སྦེལ་ཇམ་གྱི་མཛད་འཆར་མཐའ་མ་དེ་ནི་སྦེལ་ཇམ་དང་ཧོ་ལན། ཧྥ་རན་སི་སོགས་ནས་ཕེབས་པའི་བོད་མི་3000་ལྷག་ལ་བཀའ་སློབ་གནང་བ་དེ་ཡིན་ཞིང་། སྐབས་དེར་གོང་ས་མཆོག་གིས་བོད་མི་ཚོར་ད་ཐེངས་སྦར་སེལ་ནང་ཚན་རིག་པ་དང་མཉམ་དུ་ནང་ཆོས་དང་སེམས་ཁམས་ཀྱི་སྐོར་བགྲོ་གླེང་གནང་བར་གྲུབ་འབྲས་ཡག་པོ་བྱུང་བ། དེ་བཞིན་བོད་མི་ཚོ་བཙན་བྱོལ་ནང་འབྱོར་མ་ཐག་ནས་སློབ་གྲྭ་ཚུགས་པའི་གནས་སྟངས། བཙན་བྱོལ་བོད་མིའི་སྤྱི་ཚོགས་འཕེལ་རིམ། ལོ་ངོ་50་ལྷག་གི་རིང་བཙན་བྱོལ་བོད་མི་ཚོས་བོད་རྒྱ་ཆེའི་མི་མང་གི་ངོ་ཚབ་བྱས་ནས་འཛམ་གླིང་སྒང་བོད་ཀྱི་གནད་དོན་ཤེས་རྟོགས་ཆེད་ཅུང་བྱེད་ཐུབ་ཡོད་པ་སོགས་ངོ་སྤྲོད་དང་། དེ་བཞིན་བོད་མི་ཚོར་སངས་རྒྱས་ཆོས་ནི་གཟུངས་སྔགས་འདྲེན་པ་དང་སྨོན་ལམ་རྒྱག་པ་གཅིག་པུ་མ་ཡིན་པར། ལྟ་གྲུབ་ཐད་སློབ་གཉེར་བྱེད་རྒྱུ་གལ་ཆེན་ཡིན་པ་སོགས་གསུངས་ཡོད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་ནང་ཡོད་པའི་ཨ་རིའི་ཝ་ཤིང་ཏོན་ཕོ་ཉའི་ཚགས་པར་གྱི་གསར་འགོད་པས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ་གི་མདུན་ནས་གནས་ཚུལ་ཐད་གཏོང་བྱས་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་གཟིགས་གནང་རོགས་ཞུ། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཨ་རིའི་རྒྱལ་སའི་The Washington Post་ཞེས་པའི་ཉིན་རེའི་ཚགས་པར་གྱི་གསར་འགོད་པ་སའི་མོན་ཌེན་ཡར་གྱིས་བོད་ཀྱི་རྒྱལ་ས་ལྷ་ས་རུ་ཕོ་བྲང་པོ་ཏཱ་ལའི་མདུན་ནས་གནས་ཚུལ་ཐད་གཏོང་བྱས་པ་ཞིག་དྲ་བའི་བརྒྱུད་ལམ་དུ་ཐོན་ཡོད་པ་དང་། Hi everybody, this is Simon Denyer, the Washington Post China Bureau Chief, and I'm coming to you live today in Lhasa, the capital of Tibet. ཨ་རིའི་མིང་གྲགས་ཆེ་བའི་གསར་ཤོག་དེའི་གསར་འགོད་པ་ཁོང་རྒྱལ་སྤྱིའི་གསར་འགོད་པ་གཞན་17་དང་ལྷན་དུ་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་ཏེ་ལྷ་ས་རུ་གསར་འགོད་ཆེད་འབྱོར་ཡོད་འདུག་ལ། ཐེངས་འདིར་རྒྱ་ནག་གཞུང་ཕྱོགས་ནས་སྟངས་འཛིན་དེ་ཙམ་ཤུགས་ཆེན་པོ་མེད་པའི་རྣམ་པའི་ཐོག་ནས་གནས་ཚུལ་ཐད་ཀར་གཏོང་བཅུག་པ་ནི། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསར་འགོད་པ་ཚོར་བོད་ཀྱི་ས་ཁུལ་དུ་གསར་འགོད་ཀྱི་སྒོ་ཕྱེ་ཡོད་པའི་རྣམ་འགྱུར་སྟོན་གྱི་ཡོད་པའི་ཚོར་སྣང་བྱུང་ཡོད་འདུག། I'm coming to you live today in Lhasa, the capital of Tibet. I'm here on a government trip. It's a very rare trip to གསར་འགོད་པ་ཁོང་གིས་རང་ཉིད་ངོ་སྤྲོད་དང་ཆབས་ཅིག་སྤྱིར་བཏང་བོད་ནང་ཕྱི་རྒྱལ་གྱི་གསར་འགོད་པ་གཏོང་རྒྱུ་ཧ་ཅང་དཀོན་པོ་རེད། ཕལ་ཆེར་བྱང་ཀོ་རི་ཡ་ལས་དཀའ་མོ་ཡིན་ཞེས་བཤད་ཆོག། དེ་བས་ད་ཐེངས་འདིར་སླེབས་ཐུབ་པར་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་འདུག། གསར་འགོད་པ་ཁོང་གིས་ངོ་དེབ་ཏུ་སྐར་མ་30་ཙམ་གྱི་བརྙན་ཐུང་ནང་ལྷ་སའི་གནས་བབ་དང་རྒྱ་ནག་གཞུང་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་འཛིན་པའི་ལྟ་སྟངས་དང་ཁོང་གི་མཐོང་ཐོས་སོགས་གསུངས་ཡོད་པ་མ་ཟད། ངོ་དེབ་ཐོག་དྲ་གྲོགས་ཚོས་བཏོན་པའི་དྲི་བ་ཁག་ལའང་ལན་བཏབ་འདུག། བོད་ནང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་ཐོག་མ་གྲྭ་པེ་ལགས་སུ་བཙོན་ཁང་དུ་ཉེས་ཆད་འཕར་མ་ཞིག་བཏང་བའི་གནས་ཚུལ་ཐོན་འདུག། ཉེ་སྔོན་གྱི་སྤྱི་ཟླ་8་པའི་ཚེས་20་ཉིན་བོད་ནང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་ཐོག་མ་བློ་བཟང་བཀྲ་ཤིས་སམ་གྲྭ་པེ་ལགས་ཀྱིས་བཙོན་ཁང་ནང་གི་སྒྲིག་ཁྲིམས་ལ་མ་བརྩིས་པའི་རྐྱེན་གྱིས་ཉེས་ཆད་འཕར་མ་ཞིག་བཏང་ནས། བཙོན་ཁང་གི་མུན་ནག་ཁང་ཆུང་ནང་དུ་གཅིག་པུར་ཟུར་བཀག་བྱས་ཡོད་པ་བོད་ནས་འབྲེལ་ཡོད་བོད་མི་ཞིག་གིས་བརྗོད་ཡོད། བཙོན་ཁང་ནང་བཙོན་པ་ཚོས་ཉིན་ལྟར་བརྙན་འཕྲིན་བརྒྱུད་རྒྱ་ནག་གི་དྲིལ་བསྒྲགས་གསར་འགྱུར་ལས་རིམ་ལ་ལྟ་བའི་དུས་ཚོད་གཏན་འཁེལ་ཡོད་ཀྱང་། ཉིན་དེར་གྲྭ་པེ་ལགས་ཀྱིས་དུས་ཚོད་མ་ཟིན་གོང་བཙོན་ཁང་ནང་བརྙན་འཕྲིན་བལྟས་ནས་སྡོད་སྐབས་བཙོན་སྲུང་བས་ལྟ་མི་ཆོག་ཚུལ་བཤད་ནས། གྲྭ་པེ་ལགས་ཕུད་རྒྱག་བཏང་བ་དང་། སྐབས་དེར་བཙོན་གྲོགས་དཀོན་མཆོག་བློ་གྲོས་ལགས་ཀྱིས་སེམས་ཀྱིས་མ་བཟོད་པར་བར་འདུམ་བྱེད་སྐབས། བཙོན་སྲུང་བས་ཉེན་རྟོག་དམག་མི་སྐད་བཏང་ནས། ཁོང་གཉིས་བཙོན་ཁང་གི་ཟུར་བཀག་ཁང་ཆུང་ནང་གཅིག་པུར་སྐག་ལྕག་དང་ལག་ལྕག་བརྒྱབ་ནས། ཟླ་ངོ་3་རིང་ཉེས་ཆད་འཕར་མ་བཏང་ཡོད་ཟེར། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་ནང་བསྐྱར་དུ་བཙུགས་ཏེ་ལོ་ངོ་32་ཧྲིལ་བོ་འཁོར་བའི་དུས་དྲན་མཛད་སྒོ་དེ་ཟླ་བ་འདིའི་ཚེས་10་ཉིན་རྡ་རམ་ས་ལ་རུ་འཚོགས་ཡོད་པའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུས་པར་གསན་གཟིགས་གནང་རོགས་ཞུ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ལགས་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་སོགས་དང་། གཞན་ཡང་རྡ་ས་ས་ཁུལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་བཅས་མི་150་ལྷག་མཉམ་འཛོམས་གནང་འདུག། དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་མཛད་སྒོ་དང་འབྲེལ་གསུང་བཤད་གནང་སྐབས། ང་ཚོས་བཙན་བྱོལ་ནང་ཕྱག་ལས་ག་རེ་གནང་བ་ཡིན་ན་ཡང་། དེ་ལ་ཡིད་ཆེས་ཀྱི་ཐོག་ནས་ལུས་ངག་ཡིད་གསུམ་གྱི་ཡིད་ཆེས་ཡོད་པ་དང་། སོ་སོའི་རྒྱལ་ཁབ་ལ་ཤ་ཚ་ཡོད་པའི་ཐོག་ནས་གནང་དགོས་ཀྱི་འདུག་མ་གཏོགས། སོ་སོའི་མིང་དང་ཁེ་ཕན་ལ་བལྟས་ནས་བྱས་ན། རྒྱལ་ཁབ་ཅིག་གི་རྩ་དོན་འགྲུབ་རྒྱུ་ཁག་པོ་རེད་ཅེས་སོགས་གསུངས་ཡོད་གི། མཛད་སྒོའི་ཐོག་བསྒྲགས་གཏམ་ཞིག་སྤེལ་ནས། འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོར་ཛ་དྲག་གི་འབོད་སྐུལ་དོན་ཚན་ལྔ་ཅན་ཞིག་གནང་ཡོད་པའི་ཁོངས་སུ། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ནས། རྒྱ་ནག་གཞུང་གིས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་དང་ལྷན་དུ་ཡང་བསྐྱར་བཀའ་མོལ་འགོ་འཛུགས་ཡོང་རྒྱུ་དང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་གསལ་བོ་ཡོང་རྒྱུ། རྒྱ་ནག་གཞུང་གིས་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་གི་ལས་གཞི་མཚམས་འཇོག་ཡོང་སླད། དེ་བཞིན་དུ་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་གང་མགྱོགས་ངང་གློད་གྲོལ་ཡོང་སླད་ཆེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས། གཞུང་སོགས་ལ་ཛ་དྲག་གི་འབོད་སྐུལ་ཞུས་ཡོད་པ་རེད། དེ་ནས་ཡང་རྒྱ་གར་འབྲས་ལྗོངས་ས་ཁུལ་དུ་བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་ནང་བསྐྱར་དུ་བཙུགས་ཏེ་ལོ་ངོ་32་ཧྲིལ་བོ་འཁོར་བའི་དུས་དྲན་མཛད་སྒོ་ཞིག་ཡོད་པའི་སྐོར། ས་གནས་དེ་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ད་རིང་སྤྱི་ཟླ་9་པའི་ཚེས་10་ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་གྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བཞིན་རྒྱ་གར་ནང་སླར་གསོ་ཞུས་ཏེ་མི་ལོ་32་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀའི་ཐོག་སྒང་ཏོག་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། གཞན་སྐུ་མགྲོན་སྒང་ཏོག་གྲོང་སྡེ་ལས་ཁུངས་ཀྱི་བོད་མིའི་འཐུས་མི་སྐུ་ཞབས་པད་མ་དབང་གྲགས་ལགས། ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་དྲུང་། ས་གནས་འཐུས་ཚོགས་ཀྱི་དྲུང་ཆེ། ས་གནས་ཚོགས་པ་དྲུག་གི་ཚོགས་གཙོ་རྒྱུན་ལས་རྣམ་པ། རིས་མེད་དགོན་སྡེ་ཁག་གི་སྐུ་ཚབ་དང་། ས་གནས་བུད་མེད་ཀྱི་རྒྱུན་ཟུར་རྣམ་པ་དང་མི་མང་བཅས་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་དུས་དྲན་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་དོན་དུ། བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་ཐོག་མར་ཕྱི་ལོ་1959་ཟླ་བ་3་པའི་ཚེས་12་ཉིན་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གི་དབང་བསྒྱུར་ལ་བོད་ཀྱི་བུད་མེད་དཔའ་མོ་རྣམས་ནས་ཞི་བའི་གྱེན་ལངས་བྱས་ནས་དབུ་བརྙེས་པ་ཞིག་དང་། སྐབས་དེ་དུས་བོད་ཀྱི་བུད་མེད་བརྒྱ་ཕྲག་མང་པོས་སྲོག་ཤོར་བ་དང་། མང་པོ་ཞིག་བཙོན་འཇུག་བྱས་པ་སོགས་ཀྱི་ཡིད་སྐྱོ་བའི་གནས་ཚུལ་མང་པོ་ཞིག་བྱུང་ཡོད་པ་མ་ཟད། དུས་ད་ལྟ་ཡང་བོད་ནང་གི་བོད་པའི་བུད་མེད་ཚོས་ཕོ་མོ་འདྲ་མཉམ་ཐོག་རང་གི་རྒྱལ་ཁབ་དང་མི་རིགས་རང་དབང་གི་ཆེད་དུ་རང་སྲོག་བློས་གཏོང་གིས་ད་ལྟའི་ཆར་བོད་ནང་གི་གནས་སྟངས་ཆེས་ཛ་དྲག་འོག་གནས་ཡོད་པར་བརྟེན། ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ཁོང་རྣམ་པའི་བློས་གཏོང་དེ་མ་བརྗེད་པར་གནང་རྒྱུ་གལ་ཆེན་པོ་ཡིན་སྐོར་ཁོང་ནས་གསུངས་དོན། ད་དེ་འདྲས་ཅིག་བྱུང་རྗེས་ད་ལྟ་ཡིན་ནའི་བོད་ནང་ལ་བུད་མེད་ཀྱི་གནས་སྟངས་གཟིགས་དང་ར། བུད་མེད་མང་པོ་ཅིག་དངོས་གནས་ཁོ་རང་ཕོ་མོ་འདྲ་མཉམ་བྱས་ནས་བོད་ཀྱི་གནད་དོན་ཐོག་ལ་ར་འཐབ་རྩོད་བྱས། ཨ་ནི་བུད་མེད་ཀྱི་ང་ཚོ་ད་རྩོམ་པ་པོ་འདྲ་བོ་བྱས་ནས་འོད་ཟེར་ལགས་འདྲ་བོ་བྱས་ན་དངོས་གནས་ང་ཚོ་ཧང་སང་ཡ་འདྲ་བོ་ཅིག་ར། རྒྱ་ནག་ནང་ལ་བསྡད་རྒྱ་མི་གི་རྩོམ་རྒྱ་ཡིག་ནང་ལ་རྩོམ་བརྒྱབ་ནས་རྒྱ་མིའི་མི་ལ་རྒྱ་མིའི་མི་གི་སེམས་པ་འགྱུར་བ་ཐེབས་ཡ་གི་ལས་ཀ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་ཐུབ་ཀྱི་ཡོད་རེད། དེ་རྗེས་ས་གནས་འཐུས་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཚུལ་ཁྲིམས་རྒྱ་མཚོ་ལགས་ནས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་སྤྱི་ཚོགས་གཞན་དང་མི་འདྲ་བར་བུད་མེད་ལ་ཐོབ་ཐང་སྐྱེ་བ་ཕོ་དང་གཅིག་མཚུངས་ཀྱིས་འཕེལ་བཞིན་ཡོད་པ་དང་། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་ལས་ཁུངས་ཚང་མའི་ནང་བུད་མེད་ཚོས་ཀྱང་འགོ་ཁྲིད་ཀྱི་འགན་འཁུར་བཞེས་བཞིན་ཡོད་པ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་སྐོར་ཁོང་ནས་གསུངས་སོང་། བོད་ཀྱི་བུད་མེད་ཀྱི་ནུས་ཤུགས་དེ་ཡོད་པ་རེད་དེ། ཡིན་ན་ཡང་ད་ནུས་ཤུགས་དེ་འདི་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་ད་ཅིག་ང་ཚོའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་གྱི་གནད་ཡོད་མི་སྣ་དེ་ཚོ་ལ་བུད་མེད་ལ་ཐོབ་ཐང་དགོས་ཀྱི་འདུག་ཟེར་ཟེར་དེ་འདྲས་བྱས་ནས་ཅིག་རིམ་བཞིན་རིམ་བཞིན་ད་ང་ཚོ་གི་བུད་མེད་ཀྱི་ཐོབ་ཐང་དེ་འཕེལ་ནས་འཕེལ་དང་འཕེལ་བཞིན་པ་རེད། དེ་རྗེས་ས་གནས་བུད་མེད་ཚོགས་གཙོ་བདེ་སྐྱིད་གཡུ་སྒྲོན་ལགས་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཁང་ནས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་མང་ཚོགས་ལ་སྒྲོག་སྦྱང་དང་། ས་གནས་བུད་མེད་ཚོགས་མི་དང་ཨམ་རོ་པ་རི་ཝར་ཞེས་པའི་ས་གནས་ཀྱི་ཟློས་གར་ཚོགས་པ་དང་དཔལ་ཁང་སློབ་གྲྭའི་སློབ་ཕྲུག་རྣམས་ནས་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡོ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་མཇུག་བསྒྲིལ་བ། ཟླ་བ་འདིའི་ཚེས་8་ནས་ཚེས་10་ཉིན་གྲངས་གསུམ་རིང་ཡོ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦུ་ར་སེལ་ནང་སྐོང་ཚོགས་བྱས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་མཇུག་བསྒྲིལ་སྐབས། ཚོགས་པ་ཁག་གིས་ཡོངས་ཁྱབ་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། སྤྱི་བསྒྲགས་དེའི་སྔོན་གླེང་དུ་ལྷན་ཚོགས་དེ་གོ་སྒྲིག་བྱེད་མཁན་གྱི་ཚོགས་པ་ཁག་དང་དེར་རྒྱལ་ཁབ་50་ལྷག་གི་སྐུ་ཚབ་འཐུས་མི་ཕེབས་ཡོད་པའི་སྐོར་དང་། བོད་ནང་རྒྱ་ནག་གཞུང་གིས་དྲག་གནོན་གྱི་སྲིད་ཇུས་མུ་མཐུད་དུ་འཛིན་བཞིན་པ་དང་། བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་སློབ་ཅི་གནང་སོགས་བཀོད་འདུག། དེ་བཞིན་སྤྱི་བསྒྲགས་དེའི་ནང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་མ་འོངས་པར་དངོས་སུ་ལག་ལེན་བྱེད་དགོས་པའི་སྐོར་གྱི་དོན་ཚན་བཞི་ཅན་ཞིག་བཀོད་ཡོད་པའི་ནང་། འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་སྤེལ་ཕྱོགས་དང་། བདེན་པ་བསྐྱར་གླེང་གནང་རྒྱུ་དང་། རྒྱ་མི་རིགས་དང་འབྲེལ་བ་བྱེད་ཕྱོགས་རྒྱ་སྐྱེད་གཏོང་རྒྱུ་དང་། བོད་ཀྱི་ཁོར་ཡུག་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་བཅས་རེད། ད་ཐེངས་ཀྱི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལྷན་ཚོགས་དེ་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཀྱང་ཕེབས་ཡོད་པ་རེད། སྦེལ་ཇམ་གྱི་རྒྱལ་ས་སྦུ་ར་སེལ་ནང་སྲིད་སྐྱོང་མཆོག་གིས་བོད་མི་ཚོར་སོ་སོའི་ཕྲུ་གུ་ཚོར་བོད་ཡིག་སྦྱང་བརྩོན་ལམ་སྟོན་གནང་རྒྱུ་གཙོ་བྱས་པའི་སློབ་གསོའི་ཐོག་ཐུགས་ཁུར་བྱེད་དགོས་པ་དང་། རྒྱལ་ཁབ་50་ཙམ་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་བྱས་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་ནོར་བུ་ལགས་ཀྱིས་གནས་ཚུལ་བཏང་བ་ལྟར་ན། ཟླ་བ་འདིའི་ཚེས་11་ཉིན་སྦུ་ར་སེལ་ནང་སྲིད་སྐྱོང་མཆོག་གིས་བོད་མི་ཚོར་གསུང་སྐབས། བཀའ་ཤག་སྐབས་15་པའི་ཤེས་ཡོན་གལ་ཆེན་བརྩི་བཞིན་ཡོད་པས། ཕྱི་རྒྱལ་དུ་ཡོད་པའི་བོད་རིགས་ཚོས་སོ་སོའི་ཕྲུ་གུ་ལ་ཤེས་ཡོན་ཚད་མཐོ་རུ་གཏོང་རྒྱུ་ཤིན་ཏུ་གལ་ཆེན་དང་། ལྷག་པར་དུ་ཕྲུ་གུ་ཚོར་བོད་ཡིག་སྦྱང་བརྩོན་གྱི་ཐོག་བོད་ཀྱི་ངོ་བོ་སྲུང་སྐྱོབ་ཆེད་ཆོས་དང་སྐད་ཡིག་གི་རྨང་གཞི་བརྟན་པོ་འཛུགས་རྒྱུ་སོགས་གསུངས་ཡོད། དེ་མིན་ཟླ་བ་འདིའི་ཚེས་11་ཉིན་སྦུ་ར་སེལ་ནང་བོད་ཀྱི་སྐུ་ཚབ་དོན་གཅོད་ཁག་གི་ལོ་འཁོར་ཚོགས་འདུ་ཞིག་འཚོགས་ནས། བོད་མིའི་སྒྲིག་འཛུགས་ཀྱི་བྱེད་སྒོ་ཁག་དང་བཀའ་ཤག་གིས་བཏོན་པའི་སྐུ་ཚབ་དོན་གཅོད་ཁག་གི་ལམ་སྟོན་སྒྲིག་གཞི་དང་། ལོ་སྔོན་མའི་སྐུ་ཚབ་དོན་གཅོད་ཀྱི་ལོ་འཁོར་ཚོགས་འདུའི་མཇུག་སྐྱོང་ལ་སོགས་གནད་དོན་ཁག་ཅིག་གི་ཐོག་བགྲོ་གླེང་ལྷུག་པོ་བྱས་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་འདི་ནི་བཀའ་ཤག་སྐབས་15་པའི་སྐོང་ཚོགས་བྱས་པའི་ཚོགས་འདུ་ཐོག་མ་དེ་ཆགས་ཡོད་པ་དང་། འདི་ནི་སྦེལ་ཇམ་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་ལེགས་འགྲུབ་བྱུང་བའི་རྗེས་ནས་སྐོང་ཚོགས་བྱས་པ་ཞིག་ཡིན་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ལོ་15འི་རིང་སྐུ་ཞབས་བསྟན་འཛིན་དོན་ཡོད་ལགས་ནས་འཛིན་སྐྱོང་གནང་བའི་རྒྱུད་སྟོད་ཐེབས་རྩ་ཚོགས་པ་ཞེས་པ་དེ་རྒྱུད་སྟོད་གྲྭ་ཚང་ལ་རྩིས་སྤྲོད་གནང་བའི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་རིཆ་མོན་ནང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དགེ་རྩ་ཚོགས་པ་དེ་བཞིན་ལོ་ངོ་19འི་རྗེས་སུ་རྒན་ཐུབ་བསྟན་དོན་ཡོད་ལགས་ནས། དགེ་རྩ་ཚོགས་པའི་འགན་འཛིན་གསར་པ་རྒན་བཀྲ་ཤིས་རྣམ་རྒྱལ་ལགས་སུ་རྩིས་འབུལ་ཞུས་པ་དང་། དེ་བཞིན་གཏོང་ཕོད་ཅན་གྱི་སྦྱིན་བདག་དང་། ཁུལ་འདིར་གནས་བཞུགས་བོད་མིས་གཙོས་པའི་ཕྱི་རྒྱལ་མང་ཚོགས་རྣམས་ལ་ཐུགས་རྗེ་ལེགས་བརྗོད་ཀྱི་གསོལ་ཚིགས་ཤིག་འདེགས་འབུལ་ཞུས་ཡོད་པ་རེད། ལོ་ངོ་19འི་གོང་ལ་རྒྱུད་སྟོད་སྐུ་ཞབས་རྒན་ཐུབ་བསྟན་དོན་ཡོད་ལགས་ཀྱིས་ཨ་རིའི་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་རྒྱུད་སྟོད་དགེ་རྩ་ཚོགས་པ་ཞེས་ཆོས་ཚོགས་དབུ་འཛུགས་དང་། ལོ་ཤས་གོང་ལ་བོད་མི་འབོར་ཆེན་གནས་ཡུལ་སན་ཧྥ་རན་སིས་ཀོ་ཉེ་འདབས་རིཆ་མོན་གྲོང་ཁྱེར་དུ་བསྟི་གནས་ཁང་གི་གཞི་རྟེན་ཁང་པ་སྤུས་གཟིགས་དང་འབྲེལ་གནས་སྤོས་གནང་སྟེ། དགོན་པའི་རྟེན་དང་བརྟེན་པ་བཅས་པ་གསར་བཞེངས་དང་། ཕྱི་ནང་གི་ཆགས་དབྱིབས་དེ་དག་བོད་བརྒྱུད་དགོན་སྡེའི་སྣང་ཚུལ་དུ་ལེགས་པར་བསྐྲུན་པའི་རྗེས། ད་ཆ་ཆོས་ཚོགས་ཀྱི་བསྟི་གནས་ཁང་སྤུས་གཟིགས་ཞུས་པའི་བུ་ལོན་ཡོངས་རྫོགས་གསབ་ཟིན་པའི་མཚམས་འདིར། གསང་ཆེན་རྒྱུད་སྟོད་གྲྭ་ཚང་གི་འགན་འཁུར་བ་ཕྱག་མཛོད་ཚུལ་ཁྲིམས་བཀྲ་ཤིས་ལགས་རྒྱ་གར་ནས་ཆེད་དུ་གདན་ཞུ་ཕུལ་ནས། རྒྱུད་སྟོད་ཆོས་ཚོགས་ཀྱི་འགན་འཛིན་གསར་པ་སྐུ་ཞབས་བཀྲ་ཤིས་རྣམ་རྒྱལ་ལགས་སུ་རྩིས་སྤྲོད་ཟིན་ཡོད་པ་དང་། ཕྱི་ཟླ་9་པའི་ཚེས་10་ཉིན་ཕྱི་ནང་གི་དད་ལྡན་སྦྱིན་བདག་བརྒྱ་སྐོར་འདུ་འཛོམས་ཀྱིས་ལོ་ངོ་19འི་ལས་བསྡོམས་སྙན་སྒྲོན་དང་སྦྲགས། མང་ཚོགས་ལ་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་བཤམས་པའི་མཛད་སྒོ་ཞིག་གནང་སོང་། མཛད་སྒོའི་ཐོག་བཞུགས་སྒར་རྡ་རམ་ས་ལའི་རྒྱུད་སྟོད་གྲྭ་ཚང་ནས་ཆེད་དུ་ཕེབས་པའི་ཕྱག་མཛོད་ཚུལ་ཁྲིམས་བཀྲ་ཤིས་ལགས་ཀྱིས་སྦྱིན་བདག་དང་མང་ཚོགས་རྣམས་ལ་ཐུགས་རྗེ་ལེགས་བརྗོད་གནང་སོང་། ཨ་ནི་ད་གྲྭ་ཚང་གི་ཆོས་ཚོགས་འདི་ཐོག་མ་དེ་སན་ཧོ་སེ་ལ་ཡང་ད་ལྟ་རྒན་དོན་དང་། འདིའི་སྐབས་ལ་ཡང་ནི་བླ་སྤྲུལ་དགེ་བཤེས་མང་པོ་ཕེབས་ཡོད་རེད། དེ་དེ་བཞིན་གྲྭ་ཚང་གི་ཆོས་གྲོགས་ཡང་ཁག་མང་པོ་ཕེབས་ཡོད་རེད། དེ་ལོ་16་ནང་ལ་ད་ཁག་བདུན་བརྒྱད་ཕེབས་ཡོད་རེད། འདི་དེ་བཞིན་དེ་ང་རང་ཡི་སྔོན་མ་སན་ཧོ་སེ་ལ་ལོ་གཉིས་དང་ཕྱེད་ཀ་བསྡད་པ་ཡིན། དེའི་རིང་ལ་ཡང་ནི་དེ་ག་ཟེར་ན། སན་ཧོ་སེ་ཁུལ་གྱི་སྦྱིན་བདག་ཁག་རེད། ཨ་ནི་དེ་ནང་བཞིན་ཕྱི་རྒྱལ་གྱི་དེ་ས་གནས་གཞན་པ་རེད། བེ་ཨེ་རི་ཡ་དེ་གའི་བོད་པ་ཚོ་ཚང་མ་གིས་དཔེ་མི་སྲིད་མཐུན་འགྱུར་རོགས་རམ་སྔར་ལས་དཔེ་མི་སྲིད་གནང་སོང་། དེ་ལས་ངས་ཨ་ནི་རྟག་ཏུ་རྒྱུན་དུ་ཚབ་ཞུས་ནས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་རིཆ་མོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས། དེ་རིང་གི་ལས་རིམ་ཁག་ཞུས་ཚར་ཡིན། ད་གཞུག་ནས་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་བྱས་པའི་སྟོད་མངའ་རིས་ཀྱི་འཁྲབ་གཞིའི་ཚད་ལྡན་བླ་མ་ཕེབས་བྱུང་ཞེས་པ་དེ་གཟིགས་འབུལ་གྱིས། དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས། དཔྱིད་ཀྱི་དུས་སུ་ཆུ་སྣ་100་ཡི་མཆོད་པ་ཕུལ། དབྱར་གྱི་དུས་སུ་མེ་ཏོག་100་ཡི་མཆོད་པ་ཕུལ། སྟོན་གྱི་དུས་སུ་འབྲུ་སྣ་100་ཡི་མཆོད་པ་ཕུལ། དགུན་གྱི་དུས་སུ་གངས་དཀར་100་ཡི་མཆོད་པ་ཕུལ། དུས་གསུམ་རྟག་ཏུ་རང་སེམས་དཀར་བའི་བཀྲ་ཤིས་ཤོག། དཔྱིད་ཀྱི་དུས་སུ་མཆོད་པ་རེ་མཆོད་ཟེར་ན་ཆུ་སྣ་100་ཡི། མཆོད་པ་རེ་མཆོད་ཟེར་ན་ཆུ་སྣ་100་ཡི། མཆོད་པ་རེ་མཆོད་ཟེར།